འོ་ད་ཡང་སོ་ལོ་ཚོགས་པའི་ཚོགས་ཞུགས་པ་རྣམ་པ་ལྷན་རྒྱས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་མཚམས་དེ་ནས་ད། ཡང་ང་ཚོ་དུས་ཚོད་རག་ཚེ་མ་མ་གཅིག་ནས་མ་བསྡད་ན་ད་ཡོང་ས་མ་རེད་བསམ་འདྲ་ཅིག་འདུག་ཞུ་དུས་ཙ་ནས། འོ་དེ་ནས་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ཞུ་བ་ཞེས་པ་ལ། ཐུན་མོང་ཕྱི་ཡི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དང་རྣམ་པ་གསུམ་ཡོད་པའི་ནང་ནས་དང་པོ་ཐུན་མོང་ཕྱིའི་སྔོན་འགྲོ་རེད་འདུག་དེ་ལ་ཡང་ད་དལ་འབྱོར་རྙེད་པར་དཀའ་བའི་ཁྲིད། ཚེ་མི་རྟག་པ་ཡིན་ཚུལ་གྱི་ཁྲིད། འཁོར་བའི་ཉེས་དམིགས་ཡོད་ཚུལ་གྱི་ཁྲིད། ལས་རྒྱུ་འབྲས་ཡོད་ཚུལ་བསྟན་པ་དང་རྣམ་པ་ཁྲིད་བཅས། དེ་ནས་ཐར་པའི་ཕན་ཡོན་ཡོད་པ་བསྟན་པ་དང་ལྔ་བཅས། འོ་བཤེས་གཉེན་བསྟེན་ཚུལ་བསྟན་པ་དེ་རྣམ་པ་དྲུག་གིས་དེ་ནས་ཐུན་མོང་ཕྱིའི་སྔོན་འགྲོ་དེ་ས་བཅད། འོ་དེ་འདྲའི་ཁག་མི་འདྲ་བ་དྲུག་བགོས་ནས་ས་བཅད་མཛད་ཀྱི་འདུག་དཔལ་སྤྲུལ་ཚང་གིས། དེའི་ནང་ནས་ད་དལ་འབྱོར་རྙེད་པར་དཀའ་ཚུལ་དང་ཚེ་མི་རྟག་པ་ཡིན་ཚུལ། འཁོར་བ་གི་ཉེས་དམིགས་ཡོད་ཚུལ་རྣམ་པ་གསུམ་པོ། ད་ཁ་སང་གོང་ནས་ཞུས་ཚར་ནས་ད་དེ་རིང་ལས་རྒྱུ་འབྲས་ཡོད་ཚུལ་བསྟན་པ་ཟེར་ནས། འོ་ད་དེ་འདྲ་ཞིག་ནས་མར་འགྲོ་དགོས་ཀྱི་འདུག་དེ་བྱེད་དུས་ཙ་ནས། ད་དེ་གི་རིམ་པ་དེ་སྟོན་པ་བཅོམ་ལྡན་འདས་ཀྱིས་ཐོག་མར་ཆོས་ཀྱི་འཁོར་ལོ་རིམ་པ་རྣམ་པ་གསུམ་བསྐོར་བའི་ནང་ནས་ཐོག་མར་དེ་བདེན་པ་བཞི་གི་ཆོས་འཁོར་བསྐོར་བའི་གི་རིམ་པ་དེ། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། ལམ་རྒྱུད་ལ་བརྟེན་པར་བྱ། དེ་ནི་འགོག་པ་མངོན་དུ་བྱ་གསུངས་ནས། དེ་འདྲ་ཞིག་ནས་བདེན་པ་བཞིའི་གོ་རིམ་བསྟན་འདུག་གསུངས་པ། འོ་དེ་གི་རྗེས་སུ་འབྲངས་ཏེ་ནི་དཔལ་སྤྲུལ་རིན་པོ་ཆེ་གིས་ད་སྤང་བར་བྱ་རྒྱུ་ཅན་གྱི་ཁམས་གསུམ་རིགས་དྲུག་གིས་བསྡུས་པའི་གི་སེམས་ཅན་མདོར་ན་འཁོར་བ་སྡུག་བསྔལ་རྒྱུ་དང་འབྲས་བུ་གཉིས་ཀྱི་ནང་ནས་སྡུག་བསྔལ་བདེན་པ་འབྲས་བུ་སྡུག་བསྔལ་བདེན་པ་ཟེར་འདུག་རྒྱུ་ཅན་དེ། ད་སྲིད་པའི་རྩེ་མོ་བཟུང་སྟེ་མར་ན་རག་དམྱལ་ཁམས་ཀྱི་གདན་ལ་ཐུག་གི་བར་དུ་ཁམས་གསུམ་རིགས་དྲུག་གང་ན་སྐྱེ་གང་གི་ལུས་བླངས་ན་ཡང་སྡུག་བསྔལ་འབའ་ཞིག་པའི་རང་བཞིན་དེ་དང་པོ་ཡིན་པ་ཤེས་པ་བྱེད་དགོས་ཀྱི་རེད་ཟེར། ཤེས་བྱེད་ཀྱི་རྒྱུ་མཚན་ལུང་རྣམ་དག་རིགས་པ་རྣམ་དག་མན་ངག་རྣམ་དག་གསུམ་གྱི་སྒོ་ནས། འོ་དེ་སྡུག་བསྔལ་ཤེས་པ་གྱིས་གསུངས་ནས། ད་བཅོམ་ལྡན་འདས་ཀྱིས་གསུངས་དགོས་པའི་རིམ་པ་དང་བསྟུན་ནས་དེ་ཤེས་པ་ཤེས་ཚར་བའི་སྐད་ཆ་འདྲ་ཅིག་རེད་ཤག་དེ་སྡུག་བསྔལ་ད་ཤེས་པ་ཤེས་ཚར་དུས་ད་སྡུག་བསྔལ་དེ་དེ་ནི་ད་འདོད་མཁན་སེམས་ཅན་སུ་ཡང་མེད་པ་དེ་སྤང་དགོས་པ་ཡིན་པ་བརྒྱ་ཆ་100་ཐག་ཏུ་ཆོད་བསྡད་པ་ཡིན་དུས། དེ་སྤང་བའི་ཚུལ་ད་ག་འདྲ་སྤང་དགོས་རེད་ཟེར་ན། འོ་སྡུག་བསྔལ་འབྱུང་རྩར་བྱེད་པའི་གི་རྒྱུ་དང་རྩ་བ་དང་སྲེད་པ་འདྲ་པོ་དེ་ཨེ་ནི། ད་ཀུན་འབྱུང་བདེན་པ་ལས་དང་ཉོན་མོངས་པའི་ཀུན་འབྱུང་ཟེར་ག་རྒྱུ་ཅན་གྱི་ཀུན་འབྱུང་བདེན་པ་དེ་རེད་ཟེར་ནས། དེ་སྤང་དགོས་ཀྱི་རེད་ཟེར། རྩ་བ་དང་སྲེད་པ་འདྲ་དེ་བཅད་མ་ཐུབ་ན། དེ་ནི་ཤིང་གི་རྩ་བ་དེ་བཅད་མ་ཐུབ་ན་ཡལ་གའང་བཅད་ཐབས་དང་སྐམ་ཐབས་འདྲ་རྩ་ནས་མེད་པ་ནང་བཞིན་ཅན་གྱི་ལས་དང་ཉོན་མོངས་གཉིས་ཀྱི་ཀུན་འབྱུང་བདེན་པ་དེ་རྩ་བ་དང་སྲེད་པ་འདྲ་པོ་ཅིག་ཡིན་དུས། དེ་བཅད་མ་ཐུབ་སྐམ་མ་ཐུབ་དེ་སྤང་མ་ཐུབ་ན། དེ་གི་ཡལ་ག་ལྟ་བུ་གི་སྡུག་བསྔལ་བདེན་པའི་འཁོར་བ་ཟེར་ཡ་དེ་སྤོང་ཐབས་རྩ་ནས་ཡོད་མ་རེད་ཟེར་ནས་དེ་བསྟན་གྱི་འདུག་ད་དེ་གི་རྩ་བ་དང་སྲེད་པ་ལྟ་བུ་ཀུན་འབྱུང་བདེན་པ་ཟེར་ཡ་དེ། ཅི་རེད་ཟེར་དུས་སྤང་བྱ་ལས་དང་ཉོན་མོངས་ཀྱི་ཀུན་འབྱུང་ཟེར་ད་ག་འདྲ་རེད་ཟེར་ན། འོ་ད་ལས་རྒྱུ་འབྲས་ཟེར་རྒྱུ་ཅན་དེ་དགེ་བའི་གི་ལས་བླང་རྒྱུ་ཅན་གྱི་དགེ་བའི་གི་ལས་དང་སྤང་རྒྱུ་ཅན་གྱི་སྡིག་པའི་གི་ལས་ཟེར་ནས། དེ་ནི་ལས་ཀྱི་རྣམ་གྲངས་དང་ལས་ཀྱི་རྣམ་དབྱེ། ལས་ཀྱི་ཚུལ་དེ་དེ་ནི་དེ་ནས་མར་བཤད་དགོས་པའི་གི་གོ་རིམ་བར་འདྲ་པོ་དེ་འདྲ་ཅིག་རེད་ཡོང་གི་འདུག་དེ་བྱེད་དུས་དེ་རིང་ང་རང་ཚོ་ད་ཀུན་འབྱུང་སྤང་བར་བྱ་ཟེར་རྒྱུ་ཅན་གྱི་མདོར་ན་ལས་དང་ཉོན་མོངས་པའི་ཀུན་འབྱུང་བདེན་པའི་གི་རང་བཞིན་དེ་ལ་ལས་རྒྱུ་འབྲས་ཟེར་བ་ཅན་གྱི་དོན་དག་དེ་གཅིག་པ་གཅིག་སེམས་ཡིན་དུས། འོ་དེའི་དོན་དག་དེ་དེ་འདི་འདྲ་མ་གསལ་བཤད་བྱེད་ཀྱི་འདུག་དེ་གསལ་བཤད་བྱེད་པའི་སྔ་རོལ་ན་ཡང་ཁོང་རང་གི་རྩ་བའི་བླ་མ་རྫ་ཁྲ་མ་བླ་མའོ་འཇིགས་མེད་རྒྱལ་བའི་མྱུ་གུ་ཁོང་ལ་ཕྱག་འཚལ་བ་རེད་ཤག་ཐོག་མ་དེ་ཡིན་དུས། དགེ་ལྡན་མདོ་ལས་རྒྱུ་འབྲས་གཞུང་བཞིན་མཛད། སྤྱོད་པ་མི་མཛད་ཐེག་པའི་བར་དང་བསྟུན། ཡང་དག་ལྟ་བས་གང་ལའང་ཞེན་པ་མེད། མཚུངས་མེད་བླ་མའི་ཞབས་ལ་དེ་ནི་ཕྱག་འཚལ་ལོ་གསུངས་ནས། འོ་ཚིག་གི་དེའི་མགོ་ནས་ཕྱག་འཚལ་གྱི་འདུག་ད་ཕྱག་འཚལ་བའི་གི་དོན་དག་ག་རེ་བརྗོད་ཀྱི་འདུག་ཟེར་དུས། དགེ་ལྡན་མདོ་ལས་དེ་རྒྱུ་འབྲས། ཁོང་གི་རྩ་བའི་བླ་མ་འདི་གིས་དགེ་བ་ཐམས་ཅད་བླང་བར་བྱེད། སྡིག་པ་ཐམས་ཅད་སྤང་བར་བྱེད། དགེ་སྒྲུབ་སྡིག་སྤོང་གི་ལས་དེ་ལས་རྒྱུ་འབྲས་བསྟན་པར་བྱེད་པའི་གི་མདོ་སྡེ་སྣོད་གསུམ་སྔགས་རྒྱུད་སྡེ་བཞི་ལ་སོགས་པའི་གཞུང་གི་ནང་ལོགས་ནས་ཇི་ལྟར་གསུང་གི་ཡོད་པའི་གི་དེ་ནི་བཀའ་ཚད་མ་དྲི་མ་མེད་པ་དང་། བསྟན་བཅོས་ཚད་མ་དྲི་མ་མེད་པ། མདོ་རྒྱུད་མན་ངག་ཚད་མ་དྲི་མ་མེད་པ་ཐམས་ཅད་ཀྱི་གཞུང་ལས་ཇི་ལྟར་གསལ་བ་ནང་བཞིན་བྱས་ནས། དེ་ནི་ཁོང་གིས་ལས་རྒྱུ་འབྲས་དེ་བླང་དོར་དེའི་ཐོག་ནས་མཛད་ཀྱི་འདུག་གཞུང་དུ་བཏོན་ནས་མཛད་ཀྱི་འདུག་གསུངས་པ་རེད། ལས་རྒྱུ་འབྲས་བར་ཆད་ལས་ཀྱང་བྱས་ན་ཡང་དེ་ནི་སྤྱོད་པ་དེ་ཁོང་གི་ ད་ལུས་དང་ངག་གི་གཙོ་བོ་སྤྱོད་ལམ་རྣམ་པ་བདུན་དེ་ལ་དེ་སྤྱོད་པ་ཟེར་འདུག་ཅི་རེད། མདོར་ན་སེམས་ལ་ཡང་སྤྱོད་པ་མེད་པ་མ་རེད། ལས་བྱ་བ་དང་སྤྱོད་པ་གཉིས་དོན་དག་གཅིག་པ་ཡིན་དུས། དེ་ནི་ལུས་ཀྱི་ལས་བྱ་བ་དང་ངག་གི་ལས་བྱ་བ་སེམས་ཀྱི་ལས་བྱ་བ་རྣམ་པ་གསུམ་གྱི་དེ་སྤྱོད་ལམ་ཐམས་ཅད་ནི་མས་ནས་ཡར་འཛེགས་གསུངས་དུས་ཙ་ནས། མ་གི་ནས་ཡར་རིམ་པ་བཞིན་དུ་འཛེགས་གསུངས་པ་དེ་ག་རེ་ཟེར་ན། ཕྱི་གི་སྤྱོད་ལམ་དེ་མ་ནས་ཟེར་བ་འདུག་ཕྱི་སོ་སོ་ལྟ་བུ། དེ་འཛེགས་ས་བྱེད་རྒྱུ་གི་ད་མ་ནས་ཡར་རིམ་པ་བཞིན་དུ་འགྱར་འགྲོ་ས་འཛེགས་འགྲོ་ས་འདྲ་པོ་དེ་བགྲོད་པའི་གི་ཐེམ་སྐས་བཞིན་དུ་བྱས་ཏེ་ཐེག་པ་རིམ་པ་རྣམ་པ་གསུམ། ད་གསར་རྙིང་ཐུན་མོང་གི་བཤད་སྲོལ་ལྟར་དུ་བྱས་ནས་ཐེག་པ་རིམ་པ་གསུམ་ཟེར་ནས་བཤད་ཀྱི་ཡོད་རེད། སྔ་འགྱུར་རྙིང་མའི་ཐུན་མོང་མིན་པའི་བཤད་སྲོལ་ལྟར་དུ་བྱས་ནས་ཐེག་པ་རིམ་པ་དགུ་ཟེར་ནས། དེ་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའི་ཐེག་པ་དེ་ཕྱི་ཀུན་འབྱུང་འབྲས་བུའི་ཐེག་པ་རྣམ་པ་གསུམ། ནང་དཀའ་ཐུབ་རིགས་བཞིའི་ཐེག་པ་རྣམ་པ་གསུམ་ཟེར་ནས། དེ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་དེ་དཀའ་ཐུབ་རིགས་བཞིའི་ཐེག་པ་རྣམ་པ་གསུམ། མ་ཧཱ་ཨ་ནུ་ཨ་ཏི་ཐེག་པ་དེ་དབང་བཞི་མཐར་གྱིས་ཐེག་པ་རྣམ་པ་གསུམ་དེ། དེ་ནི་གསུམ་གསུམ་དགུ་ཟེར་ནས་དེ་དག་ཐམས་ཅད་བཤད་རྒྱུ་ཡོད་རེད། ཐེག་པ་རིམ་པ་དགུ་པོ་དེ་ལ་ཡང་ལྟ་བ་མི་འདྲ་བ་རིམ་པ་དགུ། ལྟ་བ་དེ་གི་མི་འདྲ་བ་ཅིག་ཆགས་ཚར་བའི་རྒྱུ་མཚན་དེ་ལ་བརྟེན་ནས། དེ་ནི་ལྟ་བའི་གི་དེ་གིས་ཡོངས་སུ་ཟིན་པའི་གི་ལུས་ངག་གཉིས་ཀྱི་སྤྱོད་པ་དང་བྱ་བ་དེ་ལ་མི་འདྲ་བ་རྣམ་པ་དགུ། དེ་ཡི་ལྟ་སྤྱོད་གཉིས་པོ་དེ་ལྟ་བས་ཟིན་པའི་གི་བྱ་བའི་སྤྱོད་པ་དེ་གང་ཡིན་པ་དེ་ལ་དེ་དང་ཁྱད་པར་དུ་ལྟ་བས་ཟིན་པའི་གི་སེམས་ཀྱི། ད་ལྟ་བས་ཡོངས་སུ་ཟིན་པ་ཅན་གྱི་གི་དེ་ནི་སེམས་ཀྱི་སྤྱོད་པ་དེ་ལ་ད་སྒོམ་པ་ཟེར་ཡ་དེ་རེད་མ་གཏོགས་ཀྱི་དེ་ལས་ལོགས་སུ་གྱུར་པའི་སྒོམ་པ་ཟེར་གྱི་ཁ་ཁ་མེད་དུས་ཙ་ནས། ལྟ་བ་དེས་ཟིན་པའི་སེམས་ཀྱི་སྤྱོད་པ་ལ་སྒོམ་པ་མི་འདྲ་བ། སྒོམ་པ་ཟེར་བ་དེ་ལ་མི་འདྲ་བ་དགུ། དེ་ནི་ལྟ་བ་དང་སྒོམ་པ་མི་འདྲ་བ་ཡོད་པ་རྒྱུ་མཚན་དེ་ལ་བརྟེན་པའི་དེ་ནི་ཐོབ་བྱ་གི་འབྲས་བུ་ཐོབ་པའི་གི་དུས་ཚོད་ཡང་མི་འདྲ་བ་དགུ། དེ་ཐོབ་པར་བྱ་རྒྱུ་གི་བྱང་ཆུབ་རྣམ་པ་གསུམ་མི་འདྲ་བའི་གི་འབྲས་བུ་རྣམ་པ་གསུམ་སྟེ། ཐོབ་པའི་དུས་མི་འདྲ་བ་རྣམ་པ་དགུ་ཟེར་ནས། འོ་ད་དེ་འདྲའི་གི་སྒོ་ནས་བཤད་འགྲོ་དུས། ལྟ་བ་དགུ། སྤྱོད་པ་དགུ། སྒོམ་པ་དགུ། འོ་ད་དེ་དགུ་གསུམ་གཉིས་ཀྱི་རྩ་དོན་གྱི་ཚུལ་དུ་བྱས་ནས་དེ་ནི་ཤེས་དགོས་རྒྱུ་ཅིག་དེ་འདྲའི་གི་རིམ་པ་མ་ནས་ཡང་འཛེག་རྒྱུ་ཡོད་པ་ཡིན་དུས། དེ་སོགས་ཐམས་ཅད་ཀྱི་སྒོམ་པ་ལམ་ཉམས་ལེན་གྱི་ཚུལ་དུ་བཞག་པ་ཡིན་ན། དེ་ནི་ག་རེ་ཟེར་དགོས་རེད། ཕྱི་སོ་སོ་ཐར་པའི་སྡོམ་པ། ནང་གསང་བ་བྱང་ཆུབ་སེམས་ཀྱི་སྡོམ་པ། ནང་གསང་བ་རིག་འཛིན་སྔགས་ཀྱི་སྡོམ་པ་རྣམ་པ་གསུམ་ཟེར་མ་ནས་ཡང་རིམ་པ་བཞིན་དུ་འཛེག་རྒྱུ་ཡོད་པ་ཡིན་དུས། རྫ་ཁྲ་མ་བླ་མའང་ཁོང་གི་རྩ་བའི་བླ་མ་འདི་ནི་དེ་ནི་སྤྱོད་པ་མ་ནས་ཡར་འཛེག་པ་བྱས་པ་ཡིན་དུས་ཙང་ནས། ཕྱི་ལུས་དང་ངག་གཉིས་ཀྱི་སྤྱོད་པ་དེ་ནི་ཕྱི་སོ་སོ་ཐར་པའི་སྡོམ་པ་དང་མཐུན་པ་ཅན་གྱི་བཅས་རུང་གི་ཁ་ན་མ་ཐོ་བ་253་གྱི་ཁྲིམས་ལས་མ་འདའ་བ་ཅན་གྱི་དེ་དང་མཐུན་པ་ཅན་གྱི་རེད་འདུག་གསུངས་རེད། ནང་སེམས་ཀྱི་སྤྱོད་ལམ་དེ་དག་ཐམས་ཅད་ནི་ནང་གི་སྡོམ་པ་དེ་བྱང་ཆུབ་སེམས་ཀྱི་སྡོམ་པ་དང་བླང་དོར་དེ་དང་མཐུན་པ་ཅན་གྱི་གི་དེ་ནི་རྩ་བ་དང་ཡན་ལག་སྦོམ་པོ་དང་ལྟུང་བྱེད་ཀྱི་ཉེས་ལྟུང་ལ་སོགས་པའི་གང་གིས་མ་གོས་པའི་ཚུལ་དུ་བྱས་ཏེ། དེ་ནི་ནང་གི་ཉམས་ལེན་ཐམས་ཅད་བྱང་ཆུབ་སེམས་ཀྱི་སྡོམ་པ་དང་མ་ནས་རིམ་པ་བཞིན་དུ་གཏོང་དགོས་རྒྱུ་ཅན་གྱི་དེ་འདྲའི་ཅན་གྱི་རེད་དེ་འདུག་གསུངས་པ་རེད། ཐེག་པའི་བར་དུ་གཏོང་གསུངས་རེད། མས་འཛེག་ཐེག་པའི་བར་དུ་གཏོང་གསུངས། གསང་བ་རིག་འཛིན་སྔགས་ཀྱི་སྡོམ་པ་ཉམས་བཞེས་ཀྱི་ཐད་ནས་གསུངས་དང་། ཡང་དག་ལྟ་བས་གང་ལའང་ཞེན་པ་མེད་གསུངས་ཏེ། ལྟ་བའི་གི་རྟོགས་པ་གསུངས་ནས་གཏོང་དགོས་ན། རྫོགས་ཆེན་ཨ་ཏི་ཡོ་གའི་རྒྱུད་སྡེ་དག་ལས་ཇི་ལྟར་གསུངས་པ་ནང་བཞིན་གྱི་ཅིག་རེ་དོགས་ཀུན་ཏུ་བྲལ་བའི་རྫོགས་ཆེན་གྱི་ཐུན་མོང་མེད་པའི་ལྟ་བ་དེ་ལ་བརྟེན་ནས། དེ་ནི་གང་ལ་ཡང་ཞེན་པ་མེད་པ་དེ་ད་འཁོར་བ་དང་མྱ་ངན། འཁོར་འདས་གཉིས་པོ་ཟེར་མཁན་དེ་བཟང་ངན་གཉིས་སུ་འཇིག་རྟེན་ལ་སྣང་ཚུལ་ལ་ལྟོས་ནས་བཟང་ངན་གཉིས་སུ་སྣང་བ། བླང་དོར་གཉིས་སུ་འཇིག་རྟེན་ལ་ཡོངས་སུ་གྲགས་བསྡད་པ་ཅན་གྱི་དོན་གྱི་ཐོག་ནས། དེ་ནི་འཇིག་རྟེན་ལ་གྲགས་དགོས་པ་ནང་བཞིན་གཅིག་གི་ཡུལ་ལ་གྲུབ་པ་དེ། དེ་ནི་བཟང་ངན་གཉིས་གྲུབ་པ་ཅན་དང་བཟང་ངན་གཉིས་ཡོད་དགོས་པ་ཅན་དེ་འདྲ་ཅིག་ནི་ལུང་རིགས་ཚད་མ་གང་གིས་ཀྱང་མེད་པ་ཡིན་ཏེ། འཁོར་འདས་མཉམ་པ་ཉིད་ཟེར་བཞག་རྒྱུ་ཅན་གྱི་དོན་དེ། དེ་ནི་དེ་རྟོགས་པའི་གི་ལྟ་བ་མངོན་དུ་གྱུར་ཚར་བ་ཅན་གྱི་ཡིན་དུས། སྒོམ་པ་དེ་ལ་བརྟེན་ནས་ཡང་གང་ལ་ཡང་ཅི་ཞིག་རེ་དོགས་ཐམས་ཅད་དུ་བྲལ་སོང་མཁན་ཅན་གྱི་ལྟ་བ་ལ་རེ་དོགས་ཐམས་ཅད་དུ་བྲལ་ཚར་དུས། སྤྱོད་པ་ལ་བླང་དོར་ཐམས་ཅད་འོང་དོན་རྩ་ནས་མེད་པ་ཅན་གྱི། སྤྱོད་པ་ལ་བླང་དོར་རྩ་ནས་མེད་ཚར་དུས། འབྲས་བུ་ལ་ཅིག་འཁྲུལ་གྲོལ་གཉིས་ཀྱི་ཁྱད་པར་འདྲ་གང་ཡང་བྱུང་རྒྱུ་མེད་པ་ཅན་གྱི། འཁྲུལ་འགྲོ་བའི་ཉེན་ཁ་ཡང་མེད་པ་ཅན་གྱི། གྲོལ་འགྲོ་བའི་གི་ཅིག་རེ་བ་རྒྱག་ས་ཡང་མེད་བསྡད་པ་ཅན་གྱི་དེ་འདྲའི་གི་རང་གི་དགོངས་པའི་གནས་ལུགས་འདྲ་པོ་དེ། ད་རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་དགོངས་པ་རྨ་མེད་པར་ཇི་མ་ཇི་བཞིན་ཟེར་བ་དེ། འཁོར་འདས་ཐམས་ཅད་མཉམ་པ་ལ་མཉམ་ཚུལ་ལྟར་དུ་དོན་དུ་གནས་པ་ནང་བཞིན་ཅན་དེ་ནི། པའི་གི་རྟོག་པའོ་ལ་ཡོངས་སུ་བརྡལ་ཚར་བ་ཅན་གྱི་རེད་དེ་འདུག་དུས་ཞེན་པ་གང་ཡང་མེད་གསུངས་རེད། ད་དེ་འདྲའི་བསྡད་མཁན་དེ་སུ་རེད་ཟེར་ན། ལྟ་བ་དང་སྤྱོད་པ་སྒོམ་པ་རྣམ་པ་གསུམ་གྱི་སྒོ་ནས་ད་ཡོན་ཏན་སངས་རྒྱས་ཐམས་ཅད་དང་འདྲ་འདྲ་ཡིན་ན་ཡང་། དེ་ནི་ཀ་ བཀའ་དྲིན་གྱི་ངོས་ནས་སངས་རྒྱས་ཀུན་ལ་ཡང་ལྷག་པར་གྱུར་དགོས་པའི་རྩ་བའི་བླ་མ་ད་ཁོང་གི་མདོ་ཆེན་ག་རེ་ཟེར་གི་རེད། རྫ་ཁྲ་མ་བླ་མ་དབང་འཇིགས་མེད་རྒྱལ་བའི་མྱུ་གུ་ཁོང་ལ་དེ་ཕྱག་འཚལ་གི་ཡིན་བསམ་ནས་ཐོག་མ་དེ་བསྟན་གྱི་འདུག་བླ་མ་ལ་རྩ་བའི་བླ་མ་ལ་ཕྱག་འཚལ་ཚར་བའི་རྗེས་སུ་དེ་ནས་དོན་དག་ད་རྩ་བའི་ས་བཅད་བཞི་པ་ལས་རྒྱུ་འབྲས་བསྟན་པའི་ཁྲིད་ཡིན་གསུངས་རེད། ལས་རྒྱུ་འབྲས་འདི་ནས་མ་ཁོང་གིས་བཤད་ཀྱི་ཡིན། དེ་འཆད་ཉན་མཁན་གྱི་གང་ཟག་ཐམས་ཅད་ད་ཉན་ཚུགས་པའི་ཚུལ་ནི་ཁ་སང་སྔོན་མ་ང་ཚོ་བསྟན་ཚུན་པ་དེ་རུ་གཅིག་པ་ཡིན་གསུངས་རེད། སྤོང་གཞི་ཀུན་སྤྱོད་དང་བླང་གཞི་ཀུན་སྤྱོད། སྤོང་གཞི་ཀུན་སྤྱོད་དེ་དག་ཐམས་ཅད་ལ་སྣོད་ཀྱི་སེམས་ཅན་གསུམ་དྲི་མ་དྲུག་མི་འཛིན་པ་ལྔ་ལ་སོགས་པ་ཐམས་ཅད་ཕར་སྤོང་། བླང་གཞི་ཀུན་སྤྱོད་ལ་ཡང་དག་པའི་འདུ་ཤེས་བཞི་ཚུར་བསྟེན། ཕ་རོལ་ཏུ་ཕྱིན་པ་དྲུག་ཏུ་བསྟེན་དགོས་ཚུལ་ལ་སོགས་པ་གོང་ནས་གསལ་བཤད་རྒྱས་པ་བྱེད་དགོས་པ། དེ་ཚུལ་དེ་དང་མཐུན་པ་བྱས་ནས་ཉན་རྒྱུ་ཅན་གྱི་ཆོས་མི་འདྲ་བ་དག་ལས་རྒྱུ་འབྲས་སུ་ཁ་སང་གོང་ནས་འཁོར་བ་སྡུག་བསྔལ་གྱི་རང་བཞིན་ཅན་གྱི་ཆོས་དེ་བཤད་ཀྱི་ཡོད་དུས། ད་རེས་འདི་ནས་དེ་དང་མི་འདྲ་བའི་གི་དེ་འཁོར་བ་སྡུག་བསྔལ་ཐམས་ཅད་དེ་འབྱུང་ས་བྱེད་པའི་གི་རྒྱུ་དེ་ནི་ལས་དང་འབྲས་བུ་ཟེར་བ་དང་ལས་རྒྱུ་འབྲས་ཟེར་བ་དེ་གི་ཆོས་དེ་དེ་ནི་ཉན་དགོས་ཚུལ་འོ་དེ་འདྲ་དེ་གོང་དུ་ད་གཅིག་པ་ཡིན་གསུངས་པ་རེད། ཉན་ཚུལ་དེ་བཤད་དང་འདྲ་གསུངས་རེད། བཤད་ཉན་རྒྱུ་ཅན་གྱི་ཆོས་ཡང་བཤད་རྒྱུ་ཅན་གྱི་ཆོས་ལ་ནི་སྤང་བྱ་མི་དགེ་བའི་གི་ལས་ཟེར་མཁན་དེ་དང་སྒྲུབ་པ་བྱ་རྒྱུ་གི་དགེ་བའི་ལས་ཟེར་ནས་ད་ལས་ལ་དཀར་ནག་རྣམ་པ་གཉིས་ཟེར་བ་དེ་རྣམ་པ་གཉིས་མ་གཏོགས་མེད་པ་རེད། ལས་དཀར་པོ་དགེ་བའི་ལས་དང་ལས་ནག་པོ་སྡིག་པའི་གི་ལས་ཟེར་ཏེ་དགེ་བ་བསྒྲུབ་བྱ་དང་སྡིག་པ་སྤང་བྱ་ཟེར་དགེ་སྡིག་གཉིས་འདུག་གསུངས་རེད། དེ་ཡིན་དུས་ཐོག་མར་སྤང་བྱ་མི་དགེ་བའི་གི་ལས་བཤད་པ་གཅིག་དང་། དེ་ནས་བསྒྲུབ་བྱ་དགེ་བ་གི་ལས་བཤད་པ། ཐམས་ཅད་ལས་ཀྱི་རང་བཞིན་དུ་བསྟན་པ་དེ་རྣམ་པ་གསུམ་ཟེར་ནས་ད་འདི་གི་ནང་ཚན་བཤད་བྱ་གྱུར་པའི་ཆོས་འདི་ལ་ཡང་དེ་ནང་ཚན་ས་བཅད་རྣམ་པ་གསུམ་ཕྱེ་ནས་དེ་བཤད་ཀྱི་ཡིན་གསུངས་པ་ཅན་རེད་འདུག་དེའི་ནང་ནས་ད་དང་། ས་བཅད་དང་པོ་ད་སྤང་བྱ་མི་དགེ་བའི་གི་ལས་ཟེར་དེ་ད་འདི་ནས་མར་ལ་བཤད་ཀྱི་ཡིན་གསུངས་ཏེ། དེ་ལྟར་འཁོར་བའི་གི་གནས་རིས་མཐོ་དམན་དེ་དག་ཏུ་སྐྱེ་བ་ནི་གསུངས་ཏེ། ད་ཁ་སང་གོང་ནས་ཁམས་གསུམ་རིགས་དྲུག་གི་སྐྱེ་བ་མཐོ་མཐོ་དམའ་དམའ་འབྲིང་འབྲིང་མཐོ་དམན་བར་གསུམ་གང་ན་སྐྱེས་ན་ཡང་སྡུག་བསྔལ་འབའ་ཞིག་པའི་རང་གི་སྡུག་བསྔལ་འབའ་ཞིག་པའི་ཡོ་ལང་སྡུག་བསྔལ་འབའ་ཞིག་པའི་འཁྲུལ་འཁོར་དེ་མ་གཏོགས་མ་འདའ་བ་ཅན་གྱི་རང་གི་སྐྱེ་གསུངས་ཏེ། དེ་སྐྱེ་རྫས་ཐམས་ཅད་ཀྱི་རྒྱུ་དེ་གང་ནས་བྱུང་རེད་ཟེར་ན། ད་ཀུན་འབྱུང་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་རྣམ་སྨིན་གཉིས་པོ་འདི་ལས་ལ་བརྟེན་ནས་བྱུང་བ་ཡིན་གསུངས་རེད། ལས་ནི་ཉོན་མོངས་དག་ལས་སྐྱེས་གསུངས་བཞག་པ་དེ་ཡིན་དུས་ལས་དང་ཉོན་མོངས་གཉིས་ཀྱི་ཀུན་འབྱུང་གཉིས་པོ་དེ་ལ་བརྟེན་ནས་བྱུང་བ་རེད་གསུངས་པ་ཅན་དེ་རེད། སྐྱེ་བ་ནི། རང་རང་གི་ནི་ལས་དགེ་བ་དང་ནི་མི་དགེ་བ་བསགས་པའི་གི་རྒྱུས། དེ་ནི་འགྲོ་བ་འཁོར་བ་ནི་ལས་ལས་སྐྱེས་ཤིང་ལས་ཀྱི་འབྲས་བུས་བྱས་པ་ཡིན་པས་ན་མཐོ་རིས་དང་ངན་སོང་གི་གནས་སུ་འགྲོ་བར་བྱེད་པ་པོ་གཞན་མེད་ཀྱང་གསུངས་དུས། ད་འདི་སོགས་ཐམས་ཅད་ཀྱི་མཐོ་རིས་གསུམ་གྱི་ལུང་བསྟན་ཐོབ་པ་དེ། ད་འཁོར་བ་ཟེར་མཁན་དེ་ལ་ཡང་འདི་མཐོ་རིས་གསུམ་དང་ངན་སོང་གསུམ་རྣམ་པ་གསུམ་བཤད། དེ་ནི་མཐོ་རིས་གསུམ་ཟེར་བཞག་མཁན་དེ་ནི་ད་ག་ནས་བྱུང་རྒྱུ་རེད་ཟེར་ཏེ་དཀར་པོ་ཟག་བཅས་ཀྱི་དགེ་བ་ཅན་གྱི་ཐར་པ་བྱང་ཆུབ་སྒྲུབ་པའི་གི་རྒྱུ་རུ་མ་སོང་བའི་གི་འཁོར་བ་ཡོངས་སུ་སྐྱེ་རྒྱུ་གྱུར་པའི་དཀར་པོ་ཟག་བཅས་ཀྱི་དགེ་བ་ཅན་གྱི་དེ་ལ་བརྟེན་ནས་མཐོ་རིས་གསུམ་དུ་སྐྱེ་བ་རེད་གསུངས། མི་དགེ་བ་སྡིག་པ་འབའ་ཞིག་པ་དེ་ལ་བརྟེན་ནས་དེ་ནི་ངན་སོང་གསུམ་དུ་བྱུང་རྒྱུ་ཡིན་གསུངས། འོ་ད་ངས་མཐོ་རིས་གསུམ་བྱུང་ས་གི་རྒྱུ་དང་ངན་སོང་གསུམ་དུ་སྐྱེ་བྱེད་ཀྱི་རྒྱུ་དེ་དེ་ལ་ངོས་བཟུང་གི་འདུག་དེ་ནི་ད་མཐོ་རིས་གསུམ་ལ་སྐྱེ་བྱེད་གྱུར་པའི་གི་དཀར་པོ་ཟག་བཅས་ཀྱི་དགེ་བ་ཟེར་མཁན་འདི་ལ་ཡང་ཆེ་འབྲིང་ཆུང་གསུམ་ཡོད་པ་ཡིན་དུས་ཙང་ནས་ཟག་བཅས་ཀྱི་དཀར་པོ་དགེ་བ་ཆེ་ཤོས་དེ་གི་ནི་དེ་ནི་འགྲོ་བ་ལྷ་ཟེར་ནས་ཁ་སང་བཤད་དགོས་རྒྱུ་ཅི་ལྷ་འཆི་འཕོ་ལྟུང་བའི་གི་སྡུག་བསྔལ་མྱོང་སྡོད་མཁན་ཅན་གྱི་ལྷ་དེ་ལ་སྐྱེ་འགྲོ་གི་ཡོད་པ། དགེ་བ་འབྲིང་གི་ནི་དེ་ལྷ་མ་ཡིན་འཐབ་རྩོད་ཀྱི་སྡུག་བསྔལ་ཅན་གྱི་གི་དེ་ནི་འགྲོ་བ་དེ་ལ་སྐྱེ་འགྲོ་གི་ཡོད་པ། དཀར་པོ་ཟག་བཅས་ཀྱི་དགེ་བ། དེ་དཀར་པོ་ཟག་བཅས་དགེ་བ་ཆུང་ངུ་གི་རྒྱུ་ལ་བརྟེན་ནས་ནི་དེ་ནི་མཐོ་རིས་གསུམ་པ་མིའི་འགྲོ་བ་ཟེར་མཁན་དེ་ལ་སྐྱེ་འགྲོ་རྒྱུ་ཅིག་རེད་དེ་འདུག་གསུངས་པ་ཅིག་འོ་དེ་རེད། དེ་ནང་བཞིན་ཅིག་གི་ད་སྡིག་པ་དེ་ལ་ཡང་ཆེ་འབྲིང་ཆུང་གསུམ་དུ་ཕྱེ་བས་ན་ཆེ་ཤོས་དེ་གི་ནི་དམྱལ་བ་སྐྱེ་འགྲོ་གི་ཡོད་རེད། སྡིག་པ་འབྲིང་ཤོས་དེ་གི་ནི་ཡི་དྭགས་ལ་སྐྱེ་འགྲོ་རྒྱུ་ཅན་དང་སྡིག་པ་ཆུང་ངུ་དེ་གི་ནི་དེ་ནི་དུད་འགྲོ་ལ་སྐྱེ་མཁན་དེ། མདོར་ན་ངན་སོང་གསུམ་ཟེར་རྒྱུ་དེ་ཡང་སྡིག་པ་ཆེ་ཕྲ་ཆུང་གསུམ་ལ་བརྟེན་ནས་དེ་ནི་བྱུང་དགོས་པ་ཅིག་དེ་འདྲ་རེད་མ་གཏོགས། གཞན་ད་ཅིག་བྱེད་པ་པོ་སུ་ཡང་ཡོད་མ་རེད་གསུངས་པ་ཅིག་དེ་རེད། ད་བྱེད་པ་པོ་སུ་ཡང་ཡོད་མ་རེད་ཟེར་དུས་དེ་གའི་ང་རང་ཚོ་ནང་པ་སངས་རྒྱས་པ་གཅིག་པོ་ཡིན་པ་ཅིག་གི་ཐད་ནས་བསམ་བློ་བཏང་ན་འདི་ལ་གོ་རྒྱུ་ཆེན་པོ་གཞན་གང་ཡང་མི་འདུག་བསམ་པ་འདྲ་པོ་ཅིག་གི་རེད། རང་གིས་བྱས་པའི་ལས་ལ་བརྟེན་ནས་རང་གི་རྣམ་སྨིན་གྱི་འབྲས་བུ་བྱུང་བ་དེ་ད་དེ་དོ་ལོས་ཡིན་བསམ་པ་ལྟ་བུ་ཐམས་ཅད་ཀྱི་ཕལ་ཆེ་བ་ཅིག་གི་ཐག་ཤེས་བཞིན་དུ་ཆོད་བསྡད་པ་ཅིག་དེ་ལུགས་སྲོལ་ལམ་ལུགས་དེའི་ཐོག་ལ་འགྲོ་བསྡད་མཁན། ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ཅིག་གོ་རྒྱུ་ཆད་པ་ཅིག་ཅི་མི་འདུག་བསམ་པ་འདྲ་བོ་དེ་འདྲ་ཅིག་རེད། དེ་ཡིན་ན་ཡང་ཆོས་ལུགས་གཞན་དག་པ་ཅིག་གི་ཐད་ལ་བསམ་བློ་གཏོང་ན་ད་འདི་ལ་ཧ་ལས་པའི་གི་ད་གོ་རྒྱུ་ཆེན་པོ་ཅིག་དང་རྒྱ་འགག་ཆེན་པོ་ཅིག་དང་རྩ་བའི་མི་མཐུན་པ། ཕྱི་པའི་ཆོས་ལུགས་དང་ནང་པའི་ཆོས་ལུགས་སུ་ཆོས་ལུགས་ལ་ཕྱི་པ་དང་ནང་པ་གཉིས་ཀྱི་ཁྱད་པར་གྱི་དབྱེ་འབྱེད་ཀྱི་རྩ་བ་འདྲ་བོ་ཐུག་ས་དེ་འདི་ལ་ཐུག་འགྲོ་གི་ཡོད་པ་ཅིག་དེ་འདྲ་ཅིག་གི་རེད། ནང་པ་མ་གཏོགས་པ་ད་ད་ལྟའི་སྔོན་གྱི་དུས་སུ་ཕྱི་པའི་གི་ཆོས་ལུགས་ད་ལོ་360་རྟ་ཀ་སྡེ་ལྔ་ལ་སོགས་པ་ད་བསམ་གྱིས་མི་ཁྱབ་པ་བྱུང་བ་རེད་དེ། དེ་རིང་ཁ་སང་གི་འཛམ་བུ་གླིང་ཐད་ནས་བསམ་བློ་བཏང་པ་ཡིན་ན་དེ་ཆོས་ལུགས་ཆེན་པོ་བཞི་ཟེར་ནས་ད་གཏན་འབེབས་བྱེད་ཀྱི་ཡོད་པ་དེའི་ནང་ནས་ཕྱི་པའི་གི་ཆོས་ལུགས་ཟེར་འདུག་ཀྱི་ཅིག་ད་ཆོས་ལུགས་ཆེ་ཤོས་ཧིན་དུ་གི་ཆོས་ལུགས་འདྲ་བོ་ཡིན་ན་འདྲ། ཁ་ཆེ་གི་ཆོས་ལུགས་ཡིན་གྱི་ཡོད་ན་འདྲ། ཡེ་ཤུ་གི་ཆོས་ལུགས་ཡིན་ཀྱང་འདྲ། དེ་ནང་ཐམས་ཅད་ཚང་མ་པོ་དེ་མདོར་ན་ཅིག་མཐོ་རིས་གསུམ་དང་ངན་སོང་གསུམ་ཟེར་བ་ལྟ་བུ་ཐམས་ཅད་ཡང་ཁས་ལེན་ཤེས་མཁན་དང་ངོ་ཤེས་མཁན་མི་ཤེས་མཁན་ཞེ་དྲག་གི་མང་པོ་རེད། ཡིན་ན་ཡང་ལྷ། དུད་འགྲོ་གསུམ་དེ་ནི་ཚང་མ་གིས་ཤེས་ཀྱི་ཡོད་རེད། ཁོ་རང་ཚོ་གི་བྱེད་པ་པོ་དེ་ལྷ་གིས་བྱེད་རྒྱུ་རེད་ཟེར་ནས་ཤེས་ཀྱི་ཡོད་རེད། ད་ལྟ་རང་མི་ལུས་བླངས་བསྡད་ཡོད་པ་ཡིན་པའི་རྒྱུ་མཚན་གྱིས་ཆོས་ལུགས་པ་དེ་ཚོ་ཐམས་ཅད་ཀྱིས་མི་ཡང་ཤེས་ཀྱི་ཡོད་རེད། དུད་འགྲོ་མང་པོ་ཅིག་ཡང་མི་གི་ཁ་ཟས་ཟ་རྒྱུ་ཅན་གྱི་དངོས་སུ་ལྷ་ཐམས་ཅད་ཀྱིས་བཟོས་ནས་མི་ཐམས་ཅད་ཀྱི་མཉམ་དུ་དེ་གཏོང་འོང་རྒྱུ་ཅིག་རེད་ཟེར་དུས། དུད་འགྲོ་ཟ་རྒྱུ་ཅན་དང་ཟ་བ་པོ་གི་མི་དང་ཟ་རྒྱུ་ཅན་གྱི་དུད་འགྲོ་གཉིས་ཀ་དེ་ལྷ་གིས་བཟོས་ནས་གཏོང་འོང་རྒྱུ་ཅིག་རེད་ཟེར་དུས། དུད་འགྲོ་དེའང་ཤེས་ཀྱི་ཡོད་རེད། དེ་ནས་ད་དགེ་སྡིག་གཉིས་ཀྱི་ལས་དགེ་བ་དང་སྡིག་པ་ཟེར་མཁན་ཅིག་རྒྱས་པ་འདྲ་བོ་ཅིག་དང་མཐར་ཕྱིན་པ་ཅིག་དང་ཉན་རང་དགྲ་བཅོམ་པ་དག་གིས་ཤེས་ཀྱི་མེད་དུས་ཙ་དེ་ཁོང་ཚོས་ག་ལ་ཤེས་ཏེ་ཤེས་ཀྱི་མ་རེད། ང་རང་ཚོ་གིས་ཅིག་ཤེས་ཐུབ་ཀྱི་མ་རེད་དེ། གང་ལྟར་ཀྱང་ཅིག་དགེ་བ་བྱས་པ་ཡིན་ན་ནི། ལྷ་ཡི་ཡུལ་རྗེས་མ་ཤི་འགྲོ་དུས་ལྷ་ཡུལ་ལ་ཡར་ལོག་འགྲོ་ཆོག་པ་རེད་ཟེར་འདུག་རྒྱུ་ཅན། སྡིག་པ་བྱས་པ་ཡིན་ན་ནི་དམྱལ་བ་ཟེར་མཁན་དེ་སྐྱེ་ས་ཡོད་རེད་ཟེར་ནས་དམྱལ་བ་ཤེས་མཁན་ཅིག་གིས་ད་ཆོས་ལུགས་མང་པོ། སྔ་མ་སྔ་མའི་གི་དུས་སུ་ནི་དམྱལ་བ་ཡང་ཁས་མི་ལེན་གི་དེ་འདྲ་རེད། ད་དེ་རིང་ཁ་སང་གཅིག་དཔེར་ན་ཡེ་ཤུ་ཁོ་རང་ཚོ་བསམ་བློ་བཏང་པ་ཡིན་ན། ཡེ་ཤུ་ལ་རྙིང་མའི་གི་ཡེ་ཤུ་དང་ཡེ་ཤུ་གསར་མ་ཟེར་མཁན་རྣམ་པ་གཉིས། ཀི་སི་ཏན་ཟེར་ཡ་འདྲ་བོ་དང་ཀ་ཏོ་ལིག་ཟེར་ཡ་གཉིས་འདུག་བ། ཀ་ཏོ་ལིག་ཟེར་མཁན་ད་དེ་ཚོ་གི་གསར་མའི་གི་གྲས་བརྩི་གི་ཡོད་རེད། ཁོ་རང་ཚོ་ཡེ་ཤུ་གི་རྗེས་འབྲང་ཡིན་པ་ཅིག་ལ་ཆོས་བརྒྱུད་གསར་མ་ཟེར་ནས། དེ་ཚོ་ཐམས་ཅད་ཀྱིས་ནི་ད་དམྱལ་བ་ཡོད་པ་ཤེས་ཀྱི་ཡོད་རེད། དམྱལ་བ་ཡོད་ཟེར་ནས་ཁས་ལེན་གྱི་ཡོད་རེད། དེ་ཀི་སི་ཏན་ཟེར་མཁན་དེ་ཚོ་ཐམས་ཅད་ཀྱིས་ད་དམྱལ་བ་ཡོད་པ་ཁས་མི་ལེན་པ་རེད། ལྷ་ལས་མར་སླེབས་རྒྱུ་ཡི་ཤི་དུས་ལྷ་ལ་ཡར་འགྲོ་དགོས་ཀྱི་རེད་ཟེར་རྒྱུ་འདྲ་བོ་མ་གཏོགས་ཅི་བས་ཀྱི་ཡིན་ཁས་མི་ལེན་པ་རེད། དེ་ནས་ཀ་ཏོ་ལིག་ལ་སོགས་པ་དང་དེ་ནས་ཁ་ཤས་ཀྱི་ཆོས་ལུགས་དེ་ཚོ་ཐམས་ཅད་ཤོག་དམྱལ་བ་ཡོད་པ་ཤེས་ཀྱི་ཡོད་རེད། འོ་དེ་ཚོ་ཐམས་ཅད་ཤེས་དུས་ཀྱི་འགྲོ་བ་རིགས་དྲུག་ཤེས་དང་མི་ཤེས་ཀྱི་ཐོག་ནས་ཡང་ཁྱད་པར་ཆེན་པོ་ཅིག་འདིར་ཆགས་འགྲོ་རྒྱུ་ཅིག་དེ་འདྲ་ཅིག་རེད། དེ་ཤེས་ཀྱང་འདྲ་མ་ཤེས་ཀྱང་འདྲ་དེ་གང་ལྟར་ཁྱོད་ཀྱིས་དམྱལ་བ་ཤེས་མཁན་ཡིན་ཀྱང་འདྲ་མིན་ཀྱང་འདྲ་དེ་དམྱལ་བ་བཟོ་མཁན་དང་། བསྡད་བཞིན་པའི་སྐབས་ཀྱི་མི་ལུས་ཟེར་ཡ་འདྲ་པོ་དང་སྔོན་མ་འོང་ས་ལྷ་ཡི་སེམས་དེ་བཟོ་མཁན་ཚང་མ་ཐམས་ཅད་དེ་ལྷ་རྐྱང་རྐྱང་གིས་བཟོས་རེད་ཟེར་འདུག་རྒྱུ་ཅན་དེ་རེད། དེ་ཡིན་དུས་ལྷ་གིས་ག་རེ་བྱས་ནས་ངན་སོང་དམྱལ་བ་བཟོས་རེད་ཟེར་དུས་ཙ་ནས་ལྷ་ཁོ་སྤྲོ་ལངས་ནས་ཁོ་མ་དགའ་སོང་ན་དེ་ནི་ཁོ་གིས་ཆད་པ་བཅད་ནས་བཀའ་ཆད་བཅད་ནས་མདོར་ན་དམྱལ་བ་ལ་གཡུག་ག་རེད་ཟེར་ཡ་འདྲ་པོ། ལྷ་དེ་ཁོ་དགའ་ཐག་མགུ་ཐག་ཆོད་སོང་པ་ཡིན་ན་ནི་དེ་ནི་ལྷ་ཡུལ་ལ་སྐྱེ་འགྲོ་གི་ལྷ་ཕོ་མོ་གཉིས་ཀྱི་ལུས་ལེན་འགྲོ་གི་རེད་ཟེར་ཡ། ད་འདྲ་ཙམ་གྱིས་བཤད་ན་མི་ལ་ད་ལྟ་མངགས་འོང་རྒྱུ་ཅིག་དེ་འཆང་འཆང་བྱས་ནས་མི་ཡུལ་ལ་མངགས་བཞག་རྒྱུ་ཅིག་བཟོ་བ་པོ་དང་བྱེད་པ་པོ་དེ་མདོར་ན་ལྷ་ཟེར་མི་ཅིག་ཡོད་ཟེར་ནས་ཟུར་དུ་ཁས་ལེན་འདུག་རྒྱུ་ཅིག་དེ་ཆོས་ལུགས་གཅིག་པ་རེད། ཧིན་དུ་ཡིན་ན་དེ་རེད། ཁ་ཆེ་ཡིན་ན་དེ་རེད། ཡེ་ཤུ་ཡིན་ན་དེ་རེད། རྒྱུ་མཚན་དེ་ལ་བརྟེན་ནས་ལྷ་དགའ་བ་བྱེད་པ་དང་ལྷ་མགུ་བ་བྱེད་པའི་ཆེད་དུ་ལ་དེ་ནས་ལྷ་ཁོ་ཅི་ལ་དགའ་རེད་ཟེར་ན། ཤ་ལ་དགའ་རེད་ཟེར་ཤ་མཆོད་བྱེད། ཁྲག་ལ་དགའ་རེད་ཟེར་ཁྲག་མཆོད་བྱེད། དམར་ལ་དགའ་རེད་ཟེར་དམར་མཆོད་བྱེད། དེ་ནས་ལྷ་དགའ་བའི་རྟེན་དང་ལྷ་མགུ་བའི་རྟེན་རྐྱང་རྐྱང་ལ་བརྩོན། ལྷ་ཁོ་དགའ་སོང་ན་དེ་ནས་ང་ཚོ་ད་བདེ་བ་ནས་བདེ་བ། སྐྱིད་པོ་ནས་སྐྱིད་པོ་གི་ས། མཐོ་རིས་ལྷ་ཡི་ཞིང་ཁམས་དང་ལྷ་ཡི་ལུང་བསྟན་ལ་དེ་ནས་ཡར་ཁོ་གི་བཟོ་ལ་གཡུག་ཁྲིད་འགྲོ་གི་རེད་ཟེར། ཁོ་མ་དགའ་སོང་ན་དེ་ནས་ངས་དམྱལ་བ་ལ་སོགས་པ་དེ་འདྲའི་གཡུག་སྲིད་གི་རེད། གཡུག་གི་རེད་ཟེར་གྱི་ནས། འོ་ད་དེ་འདྲའི་དོན་དུ་བརྩོན་འདུག་རྒྱུ་ཅིག་དེ་རེད། དེ་ནས་ནང་པ་སངས་རྒྱས་པའི་གི་ཆོས་ལུགས་དེ་ད་དེའི་སྟེང་དུ་མི་འགྲོ་བར་བྱ་འོང་དུས་བྱེད་པ་པོ་ཟེར་མཁན་གྱི་ད་ལྷ་རེད་ཀླུ་རེད་སུ་གི་མིང་བཏགས་བསྡད་ན་མདོར་ན་ལས་ཁོ་རེད་མ་གཏོགས་གྱུར་པའི་ལས་འདི་ལས་ལོགས་སུ་གྱུར་པའི་དེ་ནས་བྱེད་པ་པོ་ཟེར་མཁན་གྱི་ལྷ་གཅིག་ཀླུ་གཅིག་ཟེར་ཏེ་གང་ཟག་གཅིག་མཛུབ་གུ་བཙུགས་དགོས་ན་དེ་ནི་རྩ་ནས་བཙུགས་ས་ཁོ་རང་རག་གི་མ་རེད་ཟེར་ནས་བཙུགས་ས་ད་དེ་སངས་རྒྱས་ཐམས་ཅད་ཀྱི་དུས་ད་ལྟའི་བར་དུ་ཚེ་ཚར་རེད། ཉོག་ཚར་རེད་དེ་ད་མི་གཉིས་ཧ་ཆད་ཚར་རེད། ཧུ་ཐུག་ཚར་རེད་དེ། མ་གཏོགས་གྱུར་པའི་གི་ཅིག་བསམ་མནོ་གཏོང་མ་མྱོང་པ་དེ་འདྲ་ཅིག་མ་རེད། ད་བརྒྱ་ལ་ག་དུས་སྲིད་པ་ད་ཅིག་ཁོང་ཚོས་ཟེར་བ་ནང་བཞིན་བྱེད་ཀྱི་ནི་གཅིག་དེ། མཐོ་རིས་སམ་ངན་སོང་གསུམ་ལ་སོགས་པ་ལས་འདི་ལས་བྱུང་བ། ལས། འཇིག་རྟེན་ཐམས་ཅད་ནི་ལས་འདི་ལ་བརྟེན་ནས་བྱུང་བསྡད་རྒྱུ་ཡིན་པ་ཅན་གྱི། ལས་འདི་ནི་རང་གིས་ལས་བསྡད་པའི་ལས་དེ་རེད་མ་གཏོགས་རང་གིས་མ་བཟོས་པའི་ལས་ཟེར་མཁན་ཅིག་ནི་མེད་པ་ཡིན་པ་ཅན་གྱི། ད་དེ་བཅོམ་ལྡན་འདས་ཐམས་ཅད་ཀྱིས་ཇི་ལྟར་བརྟག་དཔྱད་བཏང་ནས་བསྐལ་པ་ནས་བསྐལ་པའི་བར་དུ་ལ་བརྟག་དཔྱད་བཏང་བྱས་ན་ཡང་ད་ཐག་བཅད་ས་དང་། ཐིག་བཙུགས་ས་འདྲ་པོ་དེ་དེ་མ་གཏོགས་མ་རག་པ་ཅིག་རེད། གལ་ཏེ་ཁོང་ཚོས་ཟེར་བ་ནང་གི་ཅིག་བྱེད་པ་པོ་གི་ལྷ་ཅིག་ཡོད་ན། ད་དེའི་ལྷ་དེ་ཁོ་རང་ངོས་དེ་ནི་ག་ནས་བྱུང་རེད། ད་དེ་ལོ་རང་འདྲ་ག་ཚོད་རེད་ཚར་རེད། དེ་གི་སྲོག་ཆགས་ཅིག་རེད་དོ། སྲོག་ཆགས་མིན་པ་ཅན་གྱི་རེད། ཅིག་ས་རྡོ་རི་རབ་འདྲ་ཅིག་ཡིན་ན་ནི་ས་རྡོ་རི་རབ་ལྟ་བུ་གི་ཤེས་པ་ཡང་མེད་མཁན་གང་ཡང་མེད་མཁན་ཅིག་གིས་ནི་ཁོང་མཐོ་རིས་སམ་དང་ངན་སོང་ལ་སོགས་པ་ག་འདྲས་སེ་བཟོ་དགོས་ཀྱི་རེད། བཟོ་ཤེས་ཀྱི་རེད། བཟོ་ཐུབ་ཀྱི་རེད། ཐུབ་ཐབས་ཤེས་ཐབས་རྩ་ནས་ནི་ག་རེ་ཟེར་ན་ད་མཛུབ་གུ་བཙུགས་ས་རག་དགོས་ཀྱི་ཡོད་རེད། དེ་འཚོལ་ཡོང་དུས་མི་རག་ཚར་རེད། སྲོག་ཆགས་ཀྱི་སེམས་ཅན་ཅིག་ཡིན་ན་ནི་ཁོ་རང་བཟོ་འོང་མཁན་དེ་སུས་བཟོས་རེད། འཇིག་རྟེན་ཐམས་ཅད་ཕར་བཟོ་ཐུབ་མཁན་དེ་གི་ལྷ་དེ་ད་ད་ལྟ་ད་གཟོད་ལོ་རང་འདྲ་བོ་རྒད་པོ་ག་ཚོད་ཆགས་ཚར་རེད། ཤི་ཚར་རེད་དང་མ་རེད། སྐྱེ་རྒ་ན་འཆི་གི་དེ་ནི་སྡུག་བསྔལ་གྱི་གཞི་དང་ཁོ་དྲག་ཚར་བ་ཅན་གྱི་རེད་དང་མ་དྲག་པ་ཅིག་རེད། འོ་ད་དེ་འདྲའི་བཤད་འོང་དུས་དེ་ང་རང་ཚོ་ནང་པ་སངས་རྒྱས་པ་རྒྱལ་བ་སྐུ་གསུམ་གྱིས་བསྡུས་པའི་སངས་རྒྱས་ཟེར་ནས་སྡུག་བསྔལ་ཐམས་ཅད་དྲག་ཚར་བའི་གང་ཟག་ཅིག་ག་ཅིག་རྙེད་རྒྱུ། ཚད་མ་ལུང་རིགས་ཐམས་ཅད་ཀྱི་སྒོ་ནས་ཡག་རྒྱུ་ཡོད་བསྡད་པ་ནང་བཞིན་གྱི་ཁོང་ཚོ་གི་འཇིག་རྟེན་བྱེད་པ་པོ་ཟེར་མཁན་དེ་དེ་ནི་ལྷ་དེ་དེ་འདྲ་ཅིག་ནི་ཡག་རྒྱུ་མེད་པ་ཅན་གྱི་ནི་ཡག་ཐུབ་ཅིག་གི་ལུང་རིགས་རྩ་ནས་མེད་པ་ཅན་གྱི་ཡིན་པའི་རྒྱུ་མཚན་དེ་སོགས་ཐམས་ཅད་བརྟེན་ནས་དེ་སངས་རྒྱས་ཐམས་ཅད་ཤོག་ད་ཁས་ལེན་ཐབས་འདྲ་བོ་རྩ་ནས་མེད་ཀྱང་སྟོན་པ་བཅོམ་ལྡན་འདས་ཕ་བུ་གཉིས་པོ་དེ་ཐེངས་མ་འཁྲུག་པ་ཤོར་ནས་དེ་ནི་དེ། ད་སྲས་དགྲ་སྟ་ཟེར་རྒྱུ་ཡོད་རེད། མདོར་ན་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་གི་རྒྱལ་སྲིད་སྐྱོང་རོགས་མ་བྱས་ནས། ཁྱིམ་མི་ཐར་བ་བཞིན་དུ་བོར་ཏེ་ད་ཁྱིམ་ནས་ཁྱིམ་མེད་པ་ལ་རབ་ཏུ་བྱུང་ནས་ཤོར་འགྲོ་བའི་རྩ་བ་འདྲ་པོ་འཁྲུག་རྩོད་ཤོར་སའི་རྩ་བའོ་དེ་ན་ཐུག་སོང་འཇོག་ཅེས་འོ་དེ་རེད།